ན་ཞེས་པའི་ཐ་སྙད་འདི་ནི་ཀྲུང་གོའི་ཚིག་མཛོད་ནང་མ་གཏོགས་མེད་པ་འདྲ། མནའ་བཅད་སྤུན་ཟླ་ཞེས་པ་ཤ་ཁྲག་གི་འབྲེལ་བ་མེད་པའི་མིའི་བར་དུ་མནའ་བཅད་ནས་ཤི་གསོན་གྱི་གྲོགས་པོ་བསྒྲིགས་པ་ལ་ཟེར། སོག་པོས་དེ་ལ་མནའ་བཅད་ཟེར། རྩྭ་ཐང་གི་དཔའ་རྒོད་ཐེམ་ཅིན་དང་ཙ་མི་ཧི་གཉིས་ཀྱིས་ཐེངས་གསུམ་ལ་མནའ་བཅད་ནས་སྤུན་ཟླ་བསྒྲིགས། འོན་ཀྱང་ཁོ་གཉིས་ཀྱིས་ལོ་ངོ་20འི་རིང་ལ་ཁྱོ་ཤུག་ང་གསོན་གྱི་འཐབ་འཛིང་བྱེད་དགོས་བྱུང་། ཇིང་གིར་རྒྱལ་པོ། གཉན་ཆེན་ཟློས་གར་གྱི་ཡིག་སྒྱུར་བ་འོ་བཞུགས་ཡིན། ཞུ་དག་པ་རྡོ་རྗེ་ཚེ་བརྟན་ཡིན། འཁྲབ་ཁྲིད་པ་ཞི་བདེ་ཉི་མ་ཡིན། སྒྲ་ལེན་པ་ཀླུ་འབུམ་བཀྲ་ཤིས་ཡིན། སྒྲིག་སྦྱོར་བ་མ་ཞོ་ཕིན་དང་པོ་ཧྲིན་ལི་ཡིན། ལྟ་སྐུལ་བ་བསོད་ཐར་འབུམ་ཡིན། སྐད་སྒྱུར་བ་ནི་ཞི་བདེ་ཉི་མ་དང་ཡུམ་པ། པད་མ་རྒྱལ། དཔལ་འབུམ་རྒྱལ། ཕག་མོ་མཚོ། སྐལ་བདེ། ཤ་བོ་རི་མོ། དབང་འབུམ་ཚེ་རིང་། དཀོན་མཆོག་བཀྲ་ཤིས་བཅས་ཡིན། འགྲེལ་བཤད་པ་ཕག་མོ་བཀྲ་ཤིས་ཡིན། ལེའུ་བདུན་པ། ཁྱེད་ཚོས་ཨ་ལ་ཐན་དྲ་ཧོ་ཁྲི་གཉིས་ཀ་ཨ་ཟོ་སྐྱབས་བཅོལ་གི་ཡོང་དོན་གསལ་བོ་དྲིས་དང་ང་། དྲིས་དང་ང་། ཨ་ཁུ་ཨ་ལ་ཐན་གི་ཨ་ཟོ་སྐྱབས་བཅོལ་ན་ཁག་མེད་གི། འོན་ཀྱང་ཧོ་ཁྲི་ཙ་མོ་ཧི་གི་རྩིག་འཛིན་གོ་ནོ་རིགས་རུས་གཅིག་གི་སྤུན་ཟླ་རེད། ཁོས་ཙ་མོ་ཧི་སྐྱུར་བཏང་ངས་ཨ་ཟོ་ཆི་ག་སྐྱབས་བཅོལ་ནི་རེད། ཨ་ཡོ་ཅི་བཟོ་ནི་མིན་ན། ཨ་ཆུང་འགྱོ་ཅིག་ལྟར། ཨ་རོགས་ཚོ། ཨ་རོགས་ཚོ། ཁྱེད་ཚོ་འདི་གི་མ་འདུག་ངས་བཤད་གོ་ནོ་ར་ཅིག་ཉོན་ན་གཏོང་རོགས། ཁྱེད་ཚོའི་སེམས་ཟིག་ཙ་མོ་ཧི་ར་ང་གཉིས་ཀ་ཤ་ཉེ་རེད། ང་ཡོང་ངས་ཁྱེད་ཚོ་སྐྱབས་བཅོལ་དགོས་དོན་ཡོད་ཀྱི་མ་རེད་ནོ་ལས་དོགས་གོ་ཁྱེར། དེ་ཁག་འོ་ནི་མ་རེད། དྲང་མོ་བཤད་ན་ཙ་མོ་ཧི་ར་ང་གཉིས་ཀ་ཨ་མྱེས་བཟོ། མ་ཁོག་གཅིག་རྒྱུད་པའི་སྤུན་ཡིན་ནི་རེད། རེད་དྲ། ང་གཉིས་ཀ་རྒྱུད་པ་གཅིག་ནི་མ་རེད་གོ། ང་འབྱོར་ལྡན་ཁྱིམ་རྒྱུད་ཀྱི་མྱི་ངོ་མ་ཟིག་ཡིན། ངས་རང་གི་བློ་གྲོས་འབྱོར་ལྡན་ཁྱིམ་རྒྱུད་ལ་ཕུལ་ན་འདོད་གི། དྲང་མོ་བཤད་གོ་ནི། ང་ཙ་མོ་ཧི་ཁ་འབྲལ་དོན་གྱི་རྒྱུ་མཚན་གཙོ་བོ་ཆི་ཟིག་ཡིན་ཟེར་ན། མདང་དགོང་ཡུལ་ལྷ་གཞི་བདག་གི་གཉིད་ལམ་ནང་ནས་ང་ལུང་སྟོན་ཟིག་གནང་ཐལ། ཨོ། ལུང་སྟོན་ཆི་ཟིག་གནང་ཐལ། ཨ་རོགས། ང་གཉིད་ལམ་ད་བ་མོ་སེ་རུ་ཟིག་གི་ཙ་མོ་ཧི་ཡང་ར་བར་གི་སྐོར་ར་ཡི་དང་གློ་རྒྱག་གཅིག་གདོང་བཏང་ནོ། ཙ་མོ་ཧི་ཟེར་ནོ་དགའ་རྫོགས་ཡང་བཏང་ཐལ། དེ་ནས་ཡང་བར་གི་ཐོག་རྒྱུག་བཏང་ཐལ་ར། ཙ་མོ་ཧི་གཅིག་བཞག་ཡི་གདོང་ཟིག་གཅིག་གདོང་ངས་ར་ཆུ་ཤ་ཚ་ཅིག་ཡང་བཏང་ཐལ། སྐབས་དེ་ད་ར་ཆུ་ཤ་ཚ་ས་ཟླ་བའི་བཞག་བཏང་ད་ཨ་རོ་མྱི་སྐད་བཤད་མི་གཏོང་བ། སྐད་ཆ་དེ་ང་རྣ་ནང་ཟིག་ད་རུང་ཞག་ཡིན་དང་། བ་མོ་དེས་ང་ར་བྱིན། ང་ར་ཕྱིར་ར་བྱིན། ང་ར་ཕྱིར་ར་བྱིན་ཟེར་གི། དེ་གཞུག་ནས། དེའི་གཞུག་ནས་ད་བ་མོ་སེར་སེར་གོ་དེས་ཙ་མོ་ཧིའི་གཞུག་འཁོར་དྲིལ་ལས་ལམ་བདེ་མོ་བརྒྱུད་ལས་ཐེམ་ཅིན་གི་རྫ་དེ་ལས་ད་ངུར་ཞོར་དྲ་རྒྱུག་ཞོར་ངུར་ཞོར་དྲ་རྒྱུག་ཞོར་བའི་གོ་ནོ་ངི་ད་རུང་རྣ་ནང་ཞག་ཡིན་དང་། ཨ་ཡ། ངས་ཁྱོད་དེ་ཧ་མི་གོ་གི། ཨ་ཡ། དེ་ཧ་མི་གོ་རྒྱུ་ཅང་མེད་ལ། གནམ་ས་གཉིས་ཀའི་ཅི་རེད། ཁྱེད་ཀྱི་རྒྱལ་པོ་ཞིག་འགྱོ་ལུང་བསྟན་ནི་མ་ར་ཆེ་ནི། བ་མོ་དེའི་དྲིལ་ལས་འགྱོ་གོ་ནོ་གཞུག་འཁོར་དེས་རྒྱལ་ཁབ་ཞིག་མཚོན་ཡོད། འུ་ཟོའི་བྱ་བ་ཐམས་ཅད་མུ་མཐུད་དུ་འཕེལ་རྒྱས་འགྱོ་རྒྱུ་རེད། ལྷ་ལག་གཉན་གསུམ་གྱི་གསང་རྒྱ་གྲོལ་ལས་ང་སྣང་ཚུལ་མངོན་སུམ་ཟིག་བསྟན་ནས་མི་ཚད། ད་རུང་འདི་གའི་ཁྱེད་ཀྱི་ཡར་ཞུ་རྒྱུ་སྐལ་བ་ར་ཐོབ་སོང་ཟེར། རྗེས་ཕྱོགས་ཁྱོད་རྒྱལ་པོ་བསྡད་བཏང་ན་ཐོག་མར་ཁྱེད། ང་རྒྱལ་པོ་བསྡད་བཏང་ན་ངས་ཁྱོད་ཁྲི་དཔོན་ཟིག་འཇོག་ནི་རེད། ཁྲི་དཔོན། རྒྱ་མིའི་ཁྱིམ་ཚང་ཁྲི་གི་དཔོན་པོ་ཟེར་གོ་ནོ་དེ་རེད་ལ། ཧོ་ཁྲི། ཁྱོད་ངར་མ་རེད། ང་ཁྲི་དཔོན་ནི་བསྐོས་ནས་ཆོག་ནི་མ་རེད། གཞུག་ཕྱོགས་ཀྱི་ངི་ཁ་ར་ཉན་དགོ་ནི་རེད། ཨ་གོ་ཐལ། ཆོག་གི། ཆོག་གི། ད་རུང་ཟོ། མཛེས་མ་30ཐམ་པ་ང་ཆུང་མ་དགོ། 30ཐམ་པ་དགོ། ཨ་རོ། ཁྱོད་དེ་ཚོ་ཚ་ལི་ག་རྒྱུ་མང་སོང་ནི་རེད་གོ། 30ཐམ་པ་ཡིན་ན་མང་རྒྱུ་ཡོད་ནི་མ་རེད། འདིར་རྒྱ་ནག་གོང་མ་ཚོ་ར་བཙུན་མོ་70 80ཡོད་ནི་རེད། འགོ་བ་ཐུགས་རྗེ་ཆེ། དེ་རིང་འདི་ན་ཐོབ་གོ་ས་ཅན་གྱི་དཔོན་པོ་གང་མང་ཟིག་བཞུགས་ཡོད་གི། རྒྱལ་པོའི་བཀའ་ལྡོག་ཐུབ་ཡོད་ནི་མ་རེད། ད་ངས་ར་བཀའ་དང་ལེན་བྱས་ནི་ཡིན། ད་ངས་ར་ཁྱོད་རེ་བ་ཟིག་བཤད། ངའི་རེ་བ་ཡིན་ན་ཁྱོད་འུ་ཟོ་ཆེན་ཚོ་བའི་རྒྱལ་པོ་འདུག་དགོ་གི། ཐེམ་ཆེན། ཧོ་ཁྲི་བཤད་ནོ་གནས་ལུགས་ཡོད་གི་ཡ། ཧོ། ད་ཁྱོད་རྒྱལ་པོ་བསྡད་ན་རེད། བདེན་གི། ཨ་རེད་ཡ། ཧོ། ད་ཁྱོད་རྒྱལ་པོ་བསྡད་ན་རེད། ཧོ། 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 ཕོ། ཁྱེད་ཁ་ཆོག་ཡ། ཐེམ་ཆེན། ཁྱེད་འདང་རྒྱག་མྱོང་། ཨ་ཆོ་སོག་པོ་རང་གི་རྒྱལ་པོ་ཟིག་ཡོད་ནི་རེད། རྒྱལ་པོ་ཟིག་ཡོད་ན་གཅིག་བྱས་བཏང་ན་སོག་གི་མྱི་ཚང་མ་དར་ཆ་གཅིག་གི་འོག་ག་འཛོམས་ཐུབ་ནི་རེད། ཨ་ཆོ་ག་གཉའ་གནོན་ཡེད་ནོ་གི་དགྲ་བོ་ར་ངོ་ཡ་ཡེད་ཐུབ་ནི་རེད། ཁྱེད་ཆོ་ཚང་མས་ཤེས་དགོས་ནི་ཟིག་ག་ཚོ་བའི་ནང་ནས་རྒྱལ་པོ་ཟིག་འཇོག་ན་ཚོ་དཔོན་ཚང་མ་བོས་བསྡད་བཏང་ངས་གྲོས་ཡེད་དགོས་ནི་རེད། ཁྱེད་ཆོས་འདང་རྒྱོབ་ར། ང་རྒྱལ་པོ་འདུག་རྒྱུ་ཕྱོགས་ནས་ཁྱེད་ཆོ་ཚང་མས་གྲོས་ཡེད་དགོས་ནི། ཁྱེད་ཆོས་གྲོས་ཡེད། ཐེམ་ཆེན། ཁྱོད་གོ་གནས་འདི་སྟེང་ཡེད་མཁན་ཁྱོའི་ཨ་ཁུ་བཞི་བ་ཏཱ་ལི་ཐེ་ར། རྒྱལ་པོ་ཧོར་ཐུ་ལིའི་གདུང་རྒྱུད་ཨ་ལི་ཐན། ཨ་ཁུ་གཉིས་པའི་བུ་ཆེ་བ་ཧོ་ཁྲ། ད་རུང་རྒྱལ་པོ་ཧོ་པུ་ལིའི་བུ་ཆེན་གི་བརྒྱད་པ་བོར་ཆེན་བོར་ཤི་གི་བུ་ས་ཁྲ་པེ་ཆི་རེད། ངས་དབྱེ་ཞིབ་བྱས་ནོ་ལྟར་ན་དེའི་ཁྲོད་ན་ཁྱོའི་ཨ་ཁུ་ར་ཁྱོའི་ཕུ་བོ་ཡོད་གི། ཁི་ཆོ་གཅིག་ནས་དམག་འཁྲུག་གི་བྱས་རྗེས་མེད་གི། གཉིས་ནས་སྔོན་ཆད་ཁྱོད་རྒྱབ་འགལ་བྱས་ཟིག་ད་ཐེངས་འགྲན་རྩོད་ཡེད་ནི་མ་རེད། གནས་ལུགས་མི་ཤེས་ནོ་གྲོ་ཨར་གྱི་ཁྱིམ་རྒྱུད་ཀྱི་ས་ཁྲ་པེ་ཆི་གིས་ཁྱོད་གོ་གནས་འགྲན་རྩོད་ཡེད་ན་ཐང་རྒྱུ་རེད། མྱི་ངན་ཐ་ཤལ་བ་དེ་རྒྱལ་པོ་ཟིག་འཇོག་ཉན་ནི། ཁོ་རྒྱལ་པོ་གཅིག་དང་བྲིས་ད། མྱི་ཚང་མ་རྐུན་མ་ཇག་པ་གི་ལོག་རྒྱུ་རེད། ཁྱེད་ཆོས་ཁིར་གེ་བསམ་བློ་མེད་ནི་བློ་ཟིག་རེ་གཏན་ནས་མ་འདོད། ཁིར་གེ་ར་ཁོ་ཡན་ན་རྒྱལ་པོ་འདུག་ནི་ཟིག་མེད་འདོད་གོ་ནི་རེད། དེ་ཁྱེད་ཆོས་ཨེ་ཤེས། དེ་མིན་ན་ལོ་ཕྱེད་ཀ་ཟིག་གི་སྔོན་ན་ཁིར་གེ་ཐ་ལི་ཧུ་ཐེ་ཁ་བྲལ་ལས་རང་ཚུགས་འཛིན་ཐུབ་རྒྱུ་རེད། བཤད་ནོ་བདེན་གི། ས་ཁྲ་པེ་ཆི་ཁྱོའི་འགྲན་ཡ་གཙོ་བོ་རེད། ངས་བལྟས་ན་ཁྱོའི་ཨ་ཁུ་ཏཱ་ལི་ཐན་གིས་ཐེམ་ཆེན་རྒྱལ་པོ་བསྐོས་པ་རེད་ཟེར་ནས་མིང་འདོན་གི་བཅུག་གི། ཁྱོའི་ཕུ་བོ་ཧོ་ཁྲིས་སྔོན་ན་ཁྱོའི་བཀའ་དང་ལེན་ཡེད་པར་དམ་བཅས་ན། ཨ་ལི་ཐན་གིས་ཐད་ཀར་ངོ་རྒོལ་ཡེད་ཐུབ་ནི་མ་རེད། ས་ཁྲ་པེ་ཆི་ཁོ་མོ་ཐབས་བཀོད་གཅིག་ར་ཡོད་ནི་མ་རེད། ངས་ས་ཁྲ་པེ་ཆི་དབང་བ་འདི་གྱིས། ཐབས་བཀོད་དེ་ཧྲ་གི། ལྕགས་ཚ་ཐོག་ནས་རྡུང་དགོས་ཟེར་ན་གཞན་མ་ཧྲ་ནི་རེད། དོན་དག་འདི་རེམ་མ་སྒྲུབ་དགོས་གི། ཨ་ཁུ་བཞི་བ་ར་ཕུ་བོ་ཧོ་ཁྲ་གཉིས་ཀ་ང་ཨ་མ་ངག་བཤད་གི་འཇུག་ཨ། རྣམ་པ་གཉིས་ཀ་དོན་དག་ཟིག་གོ་ནི་མིན་ན། ཨ་ལ། མིན་ལི་ཁེ་ར་ཧྲུའུ་ཀྲི་ཐེ་གཉིས་ཀ་རེད་ལ། རྣམ་པ་གཉིས་ཀ་བདེ་མོ་ཡིན་ན། འགོ་བ། བྲན་པོ་ཧམ་སེམས་ཅན་འདིས་ཁྱོད་ཁ་ཡག་མ་ཡག་བཤད་ལས་དགོས་མེད་འོ་ཆང་འཐུང་ན་འདོད་གོ་ནི་མིན་ན། ཨ་རོ་སྤུན་ཟླ། ཁྱེད་ཨེ་སི་ཀེ་གི་ཞབས་ཕྱི་ལས་ཀ་མ་འདུག་རོ། ངས་ར། འགོ་བ་ཙ་མོ་ཧེ་ཞབས་ཕྱི་སྒྲུབ་པའི། སྐྱིད་ཀྱི་རྟ་བོ་མཉམ་ཞོན་འདྲ་སྡུག་གི་ཁུར་བོ་མཉམ་ཁུར་ཡེད་ཀྱི་ཟེར་དགོ་ནོ་མིན་ནས་ཁ་ཡག་མ་ཡག་བཤད་ལས་ཆང་འཐུང་ཐུབ་ཡེད་གི་མེད། ཡ། ད་ཆོག་གི་ཆོག་གི། ཁྱེད་ཚོ་ལྷན་འཛོམས་བྱུང་ནོ་རྟེན་འབྲེལ་ཞུ། ཆང་དཀར་གཉིས་ཁྱེར་ཤོག་ཨེ། དེ་ཡེ་མི་དགོ། ཙ་མོ་ཧེ། ཐེམ་ཆེན་ཁྱོའི་མནའ་བཅད་རེད། ཐ་ལི་ཧུ་ཐེ་ཁིར་གི་དགྲ་ཟླ་རེད། དེ་ཡིན་ན་ཁྱོད་དགྲ་ཟླ་རེ་ཡིན་དགོས་ཀྱི་རུང་། ཁྱེད་ཆི་ཟིག་ག་བདག་པོ་མི་ཤེས་པའི་ཁྱི་རྒན་དུ་ངོ་བ་བླངས་ནི་ཡིན། དེ་བཟོས་ན། ཁྱེད་གཉིས་ཀྱིས་ཐེངས་མ་གསུམ་མ་གནམ་རྒན་མ་དཔང་ང་བཞག་གི་མནའ་བཅད་ནོ་བརྗེད་སོང་ནི། རང་གི་མནའ་བཅད་བརྗེད་འགྱོ་ནོ་མྱི་ང་མིན། དེ་ཐེམ་ཆེན་ཡིན། ངས་དམག་ཁྲི་བཞི་རྩ་འཛུགས་ཡེས། ཁོའི་ཆུང་མ་ཕྱིར་ར་འཚོགས་སྙིང་ནད་སྟོར་གྲོགས་ཡིན་ན་ར། ཁོས་ཆི་ཟིག་ཡེད་གི། ཁོ་འགྱོ་ཁ་ང་ཅིག་བཤད་ལ་ར་མ་བྱེད་ལོ་ད། དེ་མི་ཚད་ངི་འདི་ནས་བུད་སོང་ནོ་གི་ཨ་ལི་ཐན་འདྲ། ཕོ་ཧོ་ཁྲི། ད་རུང་འབངས་མི་སྟོང་ཕྲག་འགའ་ཁོས་ངོ་བ་བླངས་བཏང་ད། དེ་ཆི་ཟིག་ཡིན། མ་བཤད་ལ་བུད་སོང་ནོ་དེ་ར་ངས་བལྟས་ན་ཁོ་བཤད་དཀའ་བའི་རྒྱུ་རྐྱེན་ཟིག་ཡོད་ནོ་ཁོ་ཐག་ཡིན་རྒྱུ་རེད། ཨ་ལི་ཐན་འདྲ་ཧོ་ཁྲི་གཉིས་ཀ་སོང་ངས་ཐེམ་ཆེན་ན་ཕྱུགས་འཚོ་རོགས་ཡེད་གོ་ནོ་དེ་ར་ཁིར་གཉིས་གི་འདོད་པ་རེད། ཁྱོད་རྒྱབ་འགལ་ལས་ཐང་ནས་ངེས་པ་མེད་ཀ། ད་བཤད་མི་དགོ། ངས་སྙན་གྲགས་ཟད་མའི་སྐྱབས་བཅོལ་ཡོང་ནོ་མགྲོན་པོ་ཟིག་གསོད་ནི་མ་རེད། ཆི་ཟིག་རེད། ཁྱེད་གཉིས་ཀ་ར་ཐེམ་ཆེན་ན་སྐྱབས་བཅོལ་གི་འགྱོ་ན་འདོད་གོ་ནི་མིན་ན། འགོ་བ་ཙ་མོ་ཧི། གན་གཉིས་ཀ་རློམ་རྒྱུ་མེད་ནི་ཁྱི་འདྲ་མོ་ཡིན་ནི་རེད། ནམ་ཉི་མ་ཟིག་ག་ཐེམ་ཅིན་ན་སྐྱབས་བཅོལ་གི་བུད་འགྱོ་ནི་རེད། སྤྱི་ལོ་1684ལོ་ཐེམ་ཅིན་ལོ་22སྐབས། ཐེན་ཚོ་བའི་རྒྱལ་པོ་ཧོ་ཐོ་སྐུ་གཤེགས་ནོ་གཞུག་ནས་རྒྱལ་པོའི་གོ་གནས་ལོ་ངོ་30ལྷག་སྟོང་བ་ལུས། སྦྲང་མ་སྦྲང་དཔོན་འདྲ་ཁྲུང་ཁྲུང་ང་སྣེ་ཁྲིད་ལོ་ནི་རེད། མྱི་དང་ཁྲི་འགའ་ཡོང་ནོ་ཨ་ཆུ་སོག་པོའི་ཚོ་བ་རྒྱལ་པོ་ཟིག་མེད་ན་འགྲིག་ནས། དེ་རིང་ཚོ་དཔོན་ཚང་མ་འདི་འབོད་དོན། ཚང་མས་སོག་པོའི་བྱ་གཞག་དར་རྒྱས་ཡོང་བར་གཙིགས་སུ་བཟུང་ངས་སྤྱི་ལ་དབང་བའི་རྒྱལ་པོ་ཟིག་འདེམས་རྒྱུ་དེ་ཡིན། མེས་པོ་ཧོ་ཐོ་གི་གོ་གནས་སླར་གསོ་བྱས་པ་ནས་བཟུང་རྒྱལ་རབས་རིམ་བྱོན་ཚང་མ་མཁས་མཛངས་གཉིས་ལྡན་གྱི་མྱི་འདེམས་ནི་རེད། དེང་སྐབས་རྩྭ་ཐང་ནས་བཙན་པོ་ཚང་མས་འཕྲོག་རྩོད་ལས་སོག་པོའི་ཚོ་བ་ཁ་ཐོར་གྱི་སྟེང་ནས་གཉོམ་ཆུང་ནུས་མེད་ཀྱི་ལོག་ཡོད་གི། འུ་ཟོ་བློ་རིག་བཀྲ་ཞིང་དཔའ་ངར་ཆེ་བ། གཡུལ་ལ་མཁས་ཤིང་བློ་ཐག་ཆོད་པའི་སྤྱི་དཔོན་ཟིག་མེད་གི། ད་སྐབས་ད་སྟག་དམར་ཡག་འདྲ་གི་ཐེམ་ཆེན་ཡོད་གི། ཁོ་འབྱོར་ལྡན་ཁྱིམ་རྒྱུད་དྲ་ཨེ་སི་ཀེ་གི་བུ་ཆེ་བ་རེད། འུ་ཟོས་ཁུར་གེ་བསྐོས་ནི་རེད། ཐེམ་ཆེན་རྒྱལ་པོ་བསྐོ་རྒྱུ་ང་འཐད་པ་ཡིན། ང་ཡང་འཐད་པ་ཡིན། ཏཱ་ལི་ཐེ་ང་ཨ་ཁུ་བཞི་བ་རེད། ཁོ་བོ་ཨ་ལ་ཐན་རྒྱལ་པོ་ཧོ་ཐོ་ལས་བརྒྱུད་པ་རེད། ཕུ་བོ་ཧུ་ཁྲ་ཨར་ང་ཁུ་བོ་གཉིས་བུ་ཆེ་བོ་རེད། ཕུ་བོ་ས་ཁྲ་པེ་ཆི་རྒྱལ་པོ་ཧུ་བེ་ལེ་གི་བརྒྱུད་པ་རེད། ཁི་ཆོ་ཚང་མ་ང་ཨ་ཁུ་ཡིན་ནི་མི་ཚད་ང་ཕུ་བོ་ར་རེད། ང་ཐེམ་ཆེན་ན་མཚོན་ན་ད་རུང་ལོ་ཆུང་ཆུང་རེད། འགན་འདི་མོ་ལྗིད་མོ་ཟིག་ངས་འཁྱེར་རྒྱུ་མ་རེད་འདོད་གི། དེ་རེད་འོང་ན་ཐེམ་ཆེན་ན་ཁྱོད་དོགས་པ་སྐྱེ་དགོས་གི། ཨ་ཆེ་གནམ་རྒན་མ་དབང་འཇོག་པ་དམ་བཅའ་རྒྱུ་ཡིན། ངས་ར་གནམ་རྒན་མ་དབང་འཇོག་པ་དམ་བཅའ་འཇོག་ཨེ། ཨ་ལ་ཐན། ཁྱེད། ཐེམ་ཆེན་རྒྱལ་པོ་འཇོག་རྒྱུ་ང་ར་འཐད་པ་ཡིན། ཨེ། ཁྱོད་ཧེ་ལི་དེ་ལས་ཆ་གོ་ནས་ཡ་འགྱོ། དམ་བཅའ་གི་འགྱོ། འགྱོ། ཐེམ་ཆེན་རྒྱལ་པོ་བསྐོ་རྒྱུ་ང་ཆོ་འཐད་པ་ཡིན། ཐེམ་ཆེན་རྒྱལ་པོ་བསྐོ་རྒྱུ་ང་ཆོ་འཐད་པ་ཡིན། གཡུལ་ས་ནས་ཐེམ་ཆེན་གྱི་བཀའ་དང་ལེན་ཡིན། གཡུལ་ས་ནས་ཐེམ་ཆེན་གྱི་བཀའ་དང་ལེན་ཡིན། འཕྲོག་ཡོང་བའི་བུད་མེད་མཛེས་མ་ར་སྐྲ་དཀར་ཕོ་བྲང་གཡོག་པ། རྟ་ཕོ་གོམ་པའི་ཅན་སྔོན་ན་རྒྱལ་པོ་ཐེམ་ཆེན་ན་འབུལ། འཕྲོག་ཡོང་བའི་བུད་མེད་མཛེས་མ་ར་ སྐྲ་དཀར་ཕོ་བྲང་གཡོག་པ། རྟ་ཕོ་གོམ་པའི་ཅན་སྔོན་ན་རྒྱལ་པོ་ཐེམ་ཆེན་ན་འབུལ། དམག་འཐབ་ཀྱི་ཁྲོད་ནས་རྒྱལ་པོའི་བཀའ་བཀོད་དང་འགལ་ན་རྒྱལ་པོ་མཆོག་གིས་ང་ཚོ་བུ་དང་ཆུང་མ་རྒྱང་འབུད་དུ་བཏང་ཆོག་ལ། ང་ཚོས་རྒྱུ་ནོར་གཞུང་བཞེས་བྱས་ནས་ང་ཚོ་མི་མེད་ལག་སྟོང་དུ་རྒྱང་འབུད་བཏང་ཆོག་རྒྱུན་ལྡན་གྱི་འཚོ་བ་རོལ་ཏེ་རྒྱལ་པོའི་བཀའ་དང་འགལ་ན་རྒྱལ་པོ་མཆོག་གིས་ང་ཚོ་འབངས་མི་དང་བུ་ར་ཆུང་མ་འཕྲོག་ནས་ང་ཚོ་མི་མེད་ལག་སྟོང་དུ་ཁ་བྲལ་བཏང་ཆོག་གནམ་རྒན་མ་དབང་འཇོག་མཁན་ཧོ་ཁྲར། ཏཱ་ལི་ཐེ་ཡིན། དམ་བཅའ་བ་ཨ་ལི་ཐེ། ས་ཁྲ་པེ་ཆི། རྒྱལ་པོ་ཐེམ་ཆེན་ཁྲི་ལ་བཞུགས། ཐེམ་ཆེན་ངོ་མ་ངར་བ་དག་པོ་རེད། ཁི་ཟེ་གཡོ་སྒྱུ་ཁ་རེད་ད། ཁྱོད་ཚོ་དབང་ཡོད་ཅིག་བཏང་ནི་རེད། ཐེམ་ཆེན་སྔ་ན་རྒྱལ་པོ་བཞུགས་དགོས་ཟེར་ནོ་ཏཱ་ལི་ཐེ་རེད། ཐེམ་ཆེན་གི་བསྡད་ན་མི་འདོད་ཁ་ཨེ་གི། ཐེམ་ཆེན་གི་ས་ཁྲ་པེ་ཆི་རྒྱལ་པོ་ཧུ་པེ་ལེ་གི་བུ་ཆེན་པོར་བརྒྱུད་པ་རེད་ཟེར་གི། གཞུག་ནས་ད་ཧུ་ཁྲ་ཨར་གི་ཐེམ་ཆེན་རྒྱལ་པོ་བསྐོ་རྒྱུ་འཐད་པ་རེད་ཟེར་གི། ཧུ་ཁྲ་ཨར་སུ་ཡིན་འདི་ཨེ་ཤེས། ཐེམ་ཆེན་གི་ཨ་ཁུ་གཉིས་པའི་བུ་རེད། ཧུ། འདི་ཚང་མ་གཡོ་སྒྱུ་རེད། འུ་ཟོ་གྲོ་བར་ཆད་གཉིས་བཅས་ཡིན་ནི་རེད། ས་ཁྲ་པེ་ཆི་གི་རྒྱལ་པོའི་གོ་གནས་ད། ངོ་ཚ་མེད་ལ་ཁི་ཟེ་བདག་བཟུང་ཡེ་བཏང་ནི་རེད། ཨ་མ། དེ་ན་ཨ་ཟེ་ཆི་ཟིག་ཡེད་རྒྱུ། ཐེམ་ཆེན་ན་ཁ་འབྲལ་རྒྱུ་ན། ཁྱེད་ཆོ། ཁྱོད་སོག་པོ་ཆེན་ཚོ་བ་ཁ་བྲལ་སོང་ན། སུས་ཁྱོད་རྒྱལ་པོ་བསྐོ་དགོས་ནི། དེ་ན་ཨ་ཟེ་ཐེམ་ཆེན་གི་བཀོད་འདོམས་མ་ཉན་ཟིག་ནི། ཨོ་ལེ། རི་དྭགས་རིག་ནོར་མདའ་འཕེན་རྩིས་མ་ཡེད་འགྲོ། ཨ་ཟེ་ཏ་མོ་ཡི་ལ་བཀོད་པ་དེ་འདྲ་ཕར་རྒོལ་ཡེད་ཐུབ་ནོ་ཁོ་ཐག་ཡིན་ནི་རེད། ས་ཁྲ་པེ་ཆི། སྒུག་ག་སྡོད་དྲ། ཐེམ་ཆེན་གི་ཨ་ཟོ་གོ་སྐབས་སྟེར་ནི་རེད། ཆི་ཟེར། ཐེམ་ཆེན་རྒྱལ་པོ་ད་བཏང་ཐལ། འགོ་བ་ཙ་མོ་ཧ། དེ་བདེན་ནོ་ཁོ་ཐག་རེད། ཕོ། ཁིར་གེ་ཚོ་བའི་ནང་ནས་ཧན་ནོ་ཟིག་ནས། ཁ་སང་ང་ལྟ་གི་མ་གཏོགས་མེད། ཁྱེད་མཉམ་འབྲེལ་དམག་དཔུང་ཁྲི་4ཁྲིད་ལས་ཁིར་གེ་ཆུང་མ་པུར་ཐི་ཨོ་ཅིན་ཞིག་འཕྲོག་ཡོང་ནི་རེད། ད་རུང་ཁ་འཐོར་སོང་ནོ་འབངས་མི་ཕྱིར་ར་བསྡུ་རོགས་བྱས་ཏེ་ཁིར་གེ་གཉོམ་ལག་རྒྱས་གི་བཅུག་ཟིག། དང་མ་ཁོས་ཁྱོད་མ་ཕྱི་ལ་བུད་སོང་ནི་རེད། ད་ཐེངས་ཡང་ཁྱོད་བརྡ་ཟིག་ར་མ་བརྒྱབ་བ། རང་ཉིད་རྒྱལ་པོ་བསྡད་བཏང་ནི་རེད། ཕོ། ངས་བལྟས་ན་ཁྱོད་ཚང་མ་ཁིར་གེ་སྙིང་ནང་འཇོག་གི་མེད་གི་གོ། ཨོ་ལེ། དེའི་དྲིན་ལན་ལོག་འཇལ་བྱས་ནི་རེད། མགོ་ས་མོ་ཁ། ཐེམ་ཆེན་ཁྲི་ལ་བཞུགས་པའི་དར་རྒྱག་ཕོ་ཉ་ཐོར་ལེན་རྒྱལ་པོ་གི་ས་ནས་བུད་ལས་རྩ་ད་ལི་ན་ཐོན་བཏང་ཟིག། རྒྱལ་པོ་ཐོར་ལེན་གི་ལྟ་ཚུལ་ཆི་མོ་རེད། རྒྱལ་པོ་ཐོར་ལེན་གིས་ཐེམ་ཆེན་ན་རྒྱབ་སྐྱོར་ཡེད་གོ་གི། དགའ་པོ་ཟ་རོ་ཟིག་རེད། ཨོ་ལེ། ད་གཡོ་སྒྱུ་ཅན་ཟིག་ནི་ཁོ་ཐག་རེད། མགོ་བ་ཙ་མོ་ཁ། རྒྱལ་པོ་ཐོར་ལེན་ནི་སོག་པོ་ཡིན་ནི་མ་རེད། དེའི་རྐྱེན་གིས་སུ་རྒྱལ་པོ་བསྡད་བཏང་ན། ཁོ་གཅིག་ར་གཅིག་ཡིན་ནི་རེད། ནང་སྒོས་སུ་ཨེ་སི་ཀེ་ར་ཁིར་གཉིས་ཀ་མནའ་བཅད། མགོ་བ་ལགས། ཐེམ་ཆེན་གིས་ཁྱོད་མགོ་སྐོར་བཏང་བཏང་ན་ཁྱོད་དགའ་ཡི་ཐལ་མོ་བརྡབ་བཏང་ཟེར་རྒྱུ་མེད་ཀ། ཐ་ལེ་ཧུ་ཏེ། ཁྱེད་མགོ་བ་ཙ་མོ་ཁའི་སྐྱབས་བཅོལ་ཡས། སྔོན་ཆད་གསོད་མ་ཐུབ་ནོ་ཐེམ་ཆེན་ད་གསོད་ན་འདོད་གོ་ནི་མིན་ན། ཁྱོད་ཨེ་སི་ཀེ་གི་གྲོགས་པོ་རེད། ཁྱོད་སྐད་ཆ་དེའི་ནང་དོན་ཆི་ཟིག། ངས་སྔོན་ཆད་ཐེམ་ཆེན་བསྐྱུར་བཏང་ངས་ཁྱོད་འགྲོགས་གི་སོང་ནི་རེད། དེའི་རྗེས་ནས་རང་གི་འབངས་མི་ཚང་མ་ཁྲིད་ལས་མགོ་བ་ཙ་མོ་ཁའི་མགོ་བཏགས་ནི་རེད། འུ་གཉིས་ཀ་ལོ་10་ཟིག་མཉམ་གི་བསྡད་ཟིག། ཁྱོད་བརྩེ་སེམས་ཙི་གེ་ཟིག་མེད་ནི། མགོ་བ་ཙ་མོ་ཁ། གན་གི་སྐད་ཆ་ཉན་རྒྱུ་ཡོད་ནི་མ་རེད་གོ། ཤ་ཁ་ཐིག་ཁ་ན་ཐལ་སྐད་མ་གཏོགས་ཡོད་ནི་མ་རེད། འུ་ཚོ་སོག་པོ་གཅིག་གྱུར་ཡེད་དགོ་ནི་མ་གཏོགས་ནང་འཁྲུག་རྒྱག་དགོ་ནི་མ་རེད། དེ་མིན་དུས་ཡང་བསྐྱར་རྩལ་སྟོབས་རྒྱས་པའི་མཐའ་ཐར་ཚོ་བ་ར་ལྷག་རོར་གྱུར་པའི་མེ་ལྕེ་ཚོ་བ། ལྷག་པར་དུ་ལོ་གསུམ་རེའི་ནང་ང་དམར་གསོད་ཐེངས་གཅིག་ག་ཡེད་གི་ཡོང་ནོ་ཅིན་རྒྱལ་རབས་གིས་འུ་ཚོ་ནང་འཁྲུག་ནང་མགོ་འཁོར་རེ་བཏང་ནོ་གོ་སྐབས་བ་དེ་ནས་འུ་ཚོ་མི་རིགས་རྩ་མེད་ལ་གཏོང་རྒྱུ་རེད་ཡ། ད་ཚོད་པ་མ་ཡིན། ད་ང་མནའ་བཅད་དགའ་བོ་ཐེམ་ཆེན་གི་ཕོ་ཉ་ཐུག་གི། རེམ་མ་བསུ་མ་བྱས་ཏེ་ཁོལ། ཕོ། ཁྱོད་ན་བུན་སོང་ནི་མིན་ན། ཡ། ཆི་ཡན་ཚོ་བའི་སྐུ་དྲག་ར་ཚོ་དཔོན་སོ་སོས་ཐེམ་ཆེན་ཆི་ཡན་ཚོ་བའི་རྒྱལ་པོར་འདམས་པའི་ཁྲལ་བཀོད་བཏང་ད། དེ་རིང་ཆེད་དུ་ཙ་ལན་ཚོ་བར་བརྡ་གཏོང་གི་ཡོང་ནི་ཡིན། ཕུ་བོ་ཙ་མུ་ཧི་གིས་དང་ལེན་ཡེས་རྒྱབ་སྐྱོར་ཡེད་རྒྱུ་མཁྱེན། ངའི་མནའ་བཅད་ལ་ད། ང་ཁི་རེ་བཤད་གཏོང་རྒྱུ་ཅང་མེད། འོན་ཀྱང་ང་གཞན་པ་ཚིག་གསུམ་བཤད་རྒྱུ་ཡོད་ནོ། རྣམ་པ་ཚོ་ཕྱིར་ར་སོང་བ་ཧོ་ཚ་དྲ་ཨ་ལི་ཐན་ད་ལི་ཐན་གསུམ་པོ་གཅིག་ཤོད། ཁིར་ཚོ་ཐེམ་ཆེན་གི་ཕུ་བོ་ར་ཨ་ཁུ་རེད། ཁིར་ཚོས་ཆི་ཟིག་ག་ངའི་མནའ་བཅད་དྲ་ངེད་གཉིས་གི་བར་ར་འཁོན་ཁ་གཏུག་གི་དཀྲུག་ཤིང་འཕེན་གོ་ནི་ཡིན། དོན་དག་དེ་གསལ་བོ་ཟིག་འདྲི་དགོ། ཨོ། དོན་དག་དེ་ངས་ཆི་ཟིག་མི་ཤེས་ནི་རེད། ཡོད་ནི་རེད། དང་ཐོག་ཁྱོའི་ཕུ་བོ་ར་ངེད་གཉིས་ཀ་མཉམ་གཅིག་ག་བསྡད་ཡོད་ནོ་སྐབས་དེ། ཁྱེད་ཚོས་ཐེམ་ཆེན་རྒྱལ་པོར་བསྐོ་རྒྱུའི་དོན་དག་སྐོར་མི་གླེང་གི། ད་བར་གློ་རྒྱག་ག་ཐེམ་ཆེན་རྒྱལ་པོ་བསྐོས་བཏང་ནོ་འདི། དམིགས་ཡུལ་ཆི་ཟིག་ཡིན། ཁྱེད་ང་ཕྱིར་ར་སོང་བ་ཁོས་སྡུག་གོ་གི་ཟེར་ཤོད་ཟེར་ནི། དེ་མིན། ཁྱེད་ཡིན་གྱི། ཁྱེད་ཁིར་ཚོ་ཤོད་ལ། ངའི་རེ་བ་ཁིར་ཚོ་ཁ་དན་ཚིག་ག་གནས་རྒྱུ་དེ་ཡིན། ངའི་མནའ་བཅད་གི་རྒྱལ་ས་བརྟན་རྒྱུ་ཧ་ཅང་གལ་ཆེ་ནི་རེད། ཅང་ཁའི་རྩྭ་ལྟ་བུ་མ་ཡིན། ཚོ་བ་རྒྱལ་པོ་ཡོད་ན་གོས་ལ་གོང་བ་ཡོད་ནི་ལྟ་བུ་ཡིན། ཁིར་ཚོས་ཁྱེད་ཚོའི་གོས་གི་གོང་བ་མི་གཤག་རྒྱུ་ངའི་རེ་བ་ཡིན། དེ་ཁྱེད་སེམས་བདེ་མོ་བྱོས། ང་སྤུན་ཟླ་ཁྱོད་ཡོད། དེ་མི་ཚད་ལ་མནའ་བཅད་དགའ་བོ་ཁྱོད་རྒྱབ་སྐྱོར་ཡོད་གི། ང་ཚོའི་གོས་གི་གོང་བ་སུས་ར་གཤག་མི་ཐུབ། དེ་ན་ཧྲ་གི། ད་ངའི་མནའ་བཅད་དགའ་བོའི་ཕོ་ཉས་ང་ཚོ་ཙ་ཏཱ་ལིན་ཚོ་བའི་རྒོད་མའི་འོ་ཆང་གི་བྲོ་བ་ཐུག་མྱོང་། ཨ། གཟིགས། ཡ། བཞི། ངའི་མནའ་བཅད་ཆི་ཡན་ཚོ་བའི་རྒྱལ་པོ་ད་ནོ་རྟེན་འབྲེལ་བྱེད་ཆེད། ཚང་མས་ཆང་གང་དགོས་འདི་གཙང་བཞེས་བྱོས། ཨོ་ལེ། ད་འུ་ཚོ་སོག་པོ་ར་རྒྱལ་པོ་ཟིག་ཡོད་བཏང་ནི་རེད། རྗེས་ཕྱོགས་སོག་པོ་ཐམས་ཅད་ཀྱིས་ཁོའི་ཁ་ཉན་དགོས་རྒྱུ་རེད་ཡ། ཨ་ཆོ་ཙ་ཏཱ་ལིན་ཚོ་བས་ར་ཁིར་གི་ཁ་ཉན་དགོས་ནི་རེད། དེ་ད་ཐེམ་ཆེན་གིས་ཕོ་ཉ་གསུམ་པོ་བྲིས་ན་ཤེས་ནི་རེད། མགོ་ཙ་མོ་ཧི། དེ་རིང་གི་གསོལ་སྟོན་ཐོག་ཁྱི་རྒན་ཟིག་ར་ཁྲིད་ལས་ཡོང་བཞག་ག། ཁྱེད་ཚོས་བཤད་གོ་ནི། ད་རུང་མི་ཤེས་ནི་རེད། ད་སོ་མ་ཆེས་ལྟ་ཡག་སི་གོ་ནོ། ཁྱི་ཁ་ཙ་མ་དོ། ཨ་ཞེ་ལེ། ང་ཁྱོའི་ཨ་ཁུ་རེད་ཡ། མགོ་ཙ་མོ་ཧི། སྐད་ཆ་རྒྱས་པ་ཏག་ཏག་མིན་ནས་མི་བཤད་ནོ་འདི་དག་གོ། དོན་ངོ་མ་སུ་ཟིག་ཡིན་ནི་རེད། ངའི་མྱིང་ང་ཐ་ལི་ཧུ་ཐེ་ཟེར། ཨོ། འགོ་བ་ཨེ་སི་ཀེ་གི་མཚང་མྱིང་ང་བཀྲེན་པོ་ཧམ་སེམས་ཅན་ཟེར་བཏགས་ནོ་མྱི་ཅོལ་ཆུང་ཐ་ཤལ་བ་དེ་ཡིན་རྒྱུ་རེད་ལ། ཁྱེད། མ་གཞི་ཁྱོད་མྱི་དེ་མོ་ཟིག་ཡིན་ནི། ཁྱེད་ཅོག་པ་ཁྱད་པར་མེད་ལ། ཧ། ཁྱེད་ཅིག་མིན་ན་ངེད་ཀྱི་ཁྱིམ་ཚང་གང་བོ་བསད་དང་། ཁྱོད་འདྲ་ནི་མྱི་ངན་ཟིག་གོ་ནི། ཁ་རོག་སྡོད། འདི་ངའི་ཕུ་བོ་ཙ་མོ་ཁི་གི་ཚོ་ཁག་གི་ནོ་མ་བརྗེད། གཏམ་སྙན་མོ་བཤད་མཁན་ཚང་མ་ངའི་གྲོགས་པོ་ཡིན། གཏམ་རྒྱས་པ་བཤད་མཁན་ཡོད་ན། དེ་དག་སེ་ན་ཆོག་གི། ངས་རང་གི་གྲོགས་པོ་མི་བརྩི། བདེན་གི་བདེན་གི་བདེན་གི། ཡ་ད་ཆང་འཐུང་ཆང་འཐུང་། ཡ་ཡ་ཡ་འཐུང་འཐུང་། རྒན་པ་གཉིས་ཀྱིས་བཤད་ནོ་བདེན་གི། ང་ཚོ་གསར་དུ་ཁྲི་ས་བཀོད་པའི་རྒྱལ་བོའི་མནའ་ཅན་འགོ་བ་ཙ་མོ་ཁི་འཚམས་འདྲི་ཡོང་ནི་རེད། འགོ་བ་ཙ་མོ་ཁི་གིས་སྤྲོ་སེམས་འཁོལ་བའི་ངང་རྒོད་མའི་འོ་ཆང་མངར་མོ་དྲངས་ན། ཨ་ཅེ་ཁིར་ག་རེ་བ་གཏོང་ས་ལ་གཏོང་ས་མེད་ག་རེད། ཡ་ཆང་འཐུང་ཆང་འཐུང་། ཡ་འཐུང་འཐུང་། རྒོད་མའི་འོ་ཆང་དེ་བཟི་སྟོབས་ཆེ་གི་རེད། ལྟོས་ར། འགོ་བ་ཙ་མོ་ཁི་གིས་མ་འཐུང་བ་བཟོས་བསྡད་ནོ་གི། ཁིར་གེ་མནའ་ཅན་མ་རེད། ཁོས་ཨ་ཅོག་གསོད་རྩིས་བྱས་ནོ་ཐ་ལེ་ཧོ་ཐེ་ད་ག་ལོང་དུམ་བཤད་ཟིག་འོ་ནས་འོ། བདེན་གི། འདི་རྒྱབ་ན་འགྲིག་གི། རྒྱག་ན་རྒྱག་སྐྲག་དགོས་དོན་ནི་མ་རེད། ཚང་མ་ཁ་རོག་སྡོད། ནུ་བོ་འབྲིང་བ། ནུ་བོ་ཆུང་བ། ཁྱེད་གཉིས་ཀ་རྒྱལ་བོའི་སྤུན་ཟླ་རེད། དོན་དག་ཐུག་ན་བསམ་བློ་གཏོང་དགོས། འུ་ཟོ་འབངས་མི་ཁྲི་གཅིག་གཉིས་ཟིག་ཡོད་རུང་། མེར་ཆེན་ཚོ་བ་རྩ་མེད་ལ་སོང་བ་ནི་མ་རེད། ཐོ་ཁ་ཐོ་ཧ་བུ་གཉིས་ཀས་འབངས་མི་ཕྱོགས་གཅིག་ག་བསྡུས། རང་རང་ས་ནས་དམག་རྟ་གྲ་སྒྲིག་བྱས། འུ་ཟོ་ཞེ་འཁོན་རྩོད་རྒྱུ་སྒུག་བསྡད་པ་ནི་རེད། ཐ་ཐར་ཚོ་བ་ཅིན་རྒྱལ་ཁབ་ཀྱི་རྒྱབ་སྐྱོར་ཡོད་གོ་ནི་རེད། དགྲ་བོ་སྟོབས་ཤུགས་ཆེ་གི། འུ་ཟོ་ཐོག་སྡང་སེམས་སྐྱེ་གོ་ནོ་ཐེ་ཁྲི་བའི་ཚོ་བའི་རེ་བ། འུ་ཟོ་ར་ཙ་མོ་ཁི་བར་འགལ་བ་བསླངས་བས་ཕན་ཚུན་དམར་གསོད་ཡེད་གི་བཅུག་ན་འདོད་གོ་ནི་རེད། དེའི་རྐྱེན་གྱིས། ངས་བལྟས་ན་ཙ་མོ་ཁི་མནའ་བཅད་དགའ་ཟིག་མིན་འགྲོ། ཁོ་དགྲ་ཟླ་བཟུང་ན་མི་འགྲིག་གི། ཐེམ་ཆེ། ཁྱེད་བཤད་ན། ངས་བལྟས་ན། འུ་ཟོ་དཀའ་ཁག་དཀའ་ངལ་ལ་ཐུག་སྡོད་དུས་འུ་ཟོ་རོགས་ཡིན་ནོ་ཙ་མོ་ཁི་ཡིན། དེ་ཡིན་ན་འུ་ཟོས་དྲིན་ཆེན་ན་དྲིན་ལོག་ར་གཡང་ལ་རྡོ་ཁ་ཡེད་ན་འགྲིག་ནི་མ་རེད། ངའི་རེ་བ་ཡིན་ན་འུ་ཟོ་རླབས་ཆེན་གྱི་བྱ་གཞག་འདི་འཕེལ་རྒྱས་གཏོང་རྒྱུ་ཕྱོགས་ཁིར་གི་རྒྱབ་རོགས་ཡིན་ན་འགྲིག་གི། དེ་མ་གཏོགས་དགྲ་ཟླ་བཟུང་ན་མི་འགྲིག་གི། ཡང་གཅིག་བཤད་ན། ནམ་ཉི་མ་ཟིག་ང་གཉིས་ཀས་རྒྱག་རེས་ཡེད་དགོས་ནས་དབང་དུ་བཏང་ན་ར། ངས་སྔ་བ་སྔ་མ་ཡིས་ཁིར་གེ་ང་རྒྱག་གི་འཇོག་རྒྱུ་ཡིན། ཧ་སར། ཁྱེད་ཆི་འདོད་གི། ང་ར་ཕུ་བོ་བསམ་ཚུལ་དུ་བོ་ལས་ད། ཙ་མོ་ཁི་གི་ནང་ནས་ཁོ་ཁ་རྩོད་མ་ཡེད་ཕྱིར་ར་བོ་ལོ། ཨ་མ། ཁྱེད་བལྟས་ན། ཐེམ་ཆེན། ཁྱོད་རྒྱལ་བོ་རེད། དོན་དག་ཆི་ཟིག་བྱུང་ན་གཞུག་ཕྱོགས་ཁྱོད་རང་གིས་ཐག་གིས་ཆོད། ལགས་སོ་ཨ་མ། དེ་རིང་ང་འདི་ནས་ཁྱེད་ཆོ་བཤད་རྒྱུ་ཟིག་ནོ་ཙ་ད་ལིན་ཚོ་བ་ར་ཁེར་ལིན་ཚོ་བ་འུ་ཟོ་ཆི་ཡིན་ཚོ་བ་ཚང་མ་གཅིག་ར་གཅིག་ཡིན་ནི་རེད། ནང་མཐུན་སྒྲིལ་ཡེད་ན་ཧྲ་ནི་རེད། རྒྱག་རེས་ཡེད་ན་ཧྲ་ནི་མ་རེད། དེའི་རྐྱེན་གྱིས། ཁྱེད་ཆོ་ཚང་མས་མཉམ་འཇོག་བྱོས། དོན་དག་བྱུང་གི་མ་འཇུག་ང་དགོས་ནོ་དམག་འཁྲུག་མིན། བདེ་སྐྱིད་ཡིན། རྒྱལ་བོའི་བཀའ་དང་ལེན་ཡིན། ཐེམ་ཆེན་ཆེ་ཡན་ཚོ་བའི་རྒྱལ་བོར་བསྐོས་པ་དེ་ནི། ཇིང་གུར་རྒྱལ་པོས་རྩྭ་ཐང་དབང་དུ་བསྡུ་བའི་ལོ་རྒྱུས་ཀྱི་གླེགས་བམ་ཞིག་གི་ཁ་ཕྱེས་པ་ཡིན་མོད། འོན་ཀྱང་ཕྱི་དགྲ་བོའི་དཔུང་ཤུགས་མགྱོགས་མྱུར་ངང་ཕྱོགས་གཅིག་ཏུ་བསྡུ་རུབ་བྱུང་བ་དང་། སོག་པོའི་ནང་ཁུལ་གྱི་སྐུ་དྲག་དག་གི་བསམ་པ་ཐ་དད་དུ་སོང་བས་རྙོག་འཛིང་གི་འགལ་བ་གསར་བའང་མང་པོ་བསླངས་བྱུང་། ཨ་ར། ཀན་ཆུ་གང་གི་ནས་ན། ཙ་ད་ལིན་ཚོ་བ་གི་ཡིན་ས་གི། འགྱོ། རེམ་མ་ཕྱིར་ར་འགྱོ། འགྱོ། ཡ། འགྱོ། ཕྱིར་ར་འགྱོ། ཨེ། རྟ་ཁྱི་ག་སོ་སོང་། ཨ་ར། ཨ་ཟི་ཁ་མི་ལོང་ནས་ཀ་ཐེམ་ཆེན་ཚང་གི་རྟ་ཁྱི་རེད། ཁྱོ། ཨ་ར། ད་ཁ་ཡ་མ་ཡིན་ན་ཧྲ་ནི་རེད། ཨ་དེ་ད་བར་ཆེན་ཚོ་བའི་རྒྱལ་བོ་ཡིན་ནི་རེད་ཡ། ཆི་ཟིག་ཁིར་གེ་ཆེན་ཚོ་བའི་རྒྱལ་བོ་ཡིན་ན་ཆི་ཟིག་ཡིན་ནི་རེད། གཅིག་ནི་མ་རེད། ཁོ་སྔོན་ཆད་རྟ་འདི་མོ་མང་ང་ཟིག་མེད། ཚོ་བ་10ཚོ་བའི་རྟ་རྐུན་འདི་ཚོ་ང་བ་བསྡུས་ནོ་ཞིག་ནས་རྟ་ཇེ་མང་ན་ཇེ་མང་རེད་ཡ། རྟ་ཁྱུ་གང་གི་ནང་ན་ཙ་ཏི་ལིན་ཚོ་བའི་རྟ་ཡོད་ན་ཐང་ཡ། ཨ་ཆོ་འགྱོ། ཅིག་ལྟ་ར་འགྱོ། ཆོག་གི་ཆོག་གི། ཁྱོད་ཕུ་བོ་ཙ་མོ་ཧི་གི་ར་ཁུར་ཟོ་ཁ་ངོ་སྟེར་གི་ར། ཆོ། སྡོད་དྲ། ད་ཁྱོད་སུ་ཟིག་ཡིན་ནི་ན། ཐེམ་ཆེན་གི་མྱི་ཡིན་ན་ཐང་གི། ཡ། སྐོར་ཟིག་ཤི་གི་ཐོབ་ད། ཡ། ཁྱོད་པེ་ཕེར་ཡིན་ན། ཁྱོད་སུ་ཟིག་རེད། ང་རྒྱལ་བོ་ཐེམ་ཅིན་གྱིས་བསྐོས་ནོ་སྤྱི་དཔོན་ཀྲི་ལེ་མེ་ཟེར་གོ་ནོ་ཡིན། སྔོན་ཆད་ངས་ཁྱོའི་ཕུ་བོའི་གུར་ནང་ནས་ཁྱོད་རིག་མྱོང་ཟིག་དེ་རིང་ཁྱོས་དེད་སོང་ནོ་རྟ་ཁྱུ་དེ་ང་ཚོ་ཆེ་ཚོ་བའི་རེད། གོ་ག་ལེ། ཐུགས་རྒྱལ་མ་བཞེངས། ངས་ད་སོ་མ་ཆེ་ཚོ་བའི་རྟ་ཁྱུ་ཡིན་ནོ་ཤེས་ནས། ཨ་རེ། ཁྱེད་རྫུན་དེ་མོ་དེ་ཚོ་བཤད་དགོས་ནི་མ་རེད། ཁྱེད་ང་ཚོ་མགོ་གཡོག་ཐུབ་ནི་མ་རེད། ཡ། ངས་ཁྱོད་མགོ་གཡོག་བཏང་ན་ཆི་ཟིག་རེད། མྱི་ཤོག་ཐེམ་ཅིན་གྱི་སྤྱི་དཔོན་གྱི་མགོ་ཆོད་ལ་ཐོངས། ངས་ཁིར་གི་ཆེ་གི་ཆིག་ས་ར། སོང་། པེ་ཕེར། ཁྱོའི་ཕུ་བོ་ར་ཐེམ་ཅིན་གཉིས་ཀས་ཐེངས་གསུམ་མ་མནའ་བཅད་ཡོད། དེ་རིང་རྟ་རྒོད་འགའ་གི་དོན་ན་འུ་ཚོ་བར་ཁམས་མཛའ་བརྩེ་བརླག་བཏང་ན་མི་ཧྲ་གི། ངའི་རེ་བ་ཡིན་ན་ཁྱོས་རྟ་ཁྱུ་ཕྱིར་ར་སྤྲོད། དེ་རིང་ཁྱོའི་མགོ་ཐུར་རྩྭ་སྟེང་ང་ལྷུང་ངས་ས་འགམ་འགྱོ་དུས་ན་རང་གི་ཤ་ཅིག་བསྡད་ན་སྐྱིད་ལ། ངས་ཁྱོའི་མགོ་གཅོད་ལ་རྩྭ་སྟེང་ང་གཡུགས་ག་ས་འགམ་གི་འཇུག་ཡ། ཡ། པེ་ཕེར། ཁྱོད་བཤད་ན་གོ་བ་གི་མེད་ནོ་ཆི་རེད། པེ་ཕེར། རྒྱལ་བོ་ཐེམ་ཅིན་གྱིས་ཁྱེད་ཚོ་རྩ་ད་ལེན་གི་ཉེ་ཐུག་ན་ཁྱེད་ཐེངས་གསུམ་མོ་ཡི་གོ་སྲུང་དགོས་ཟེར་གི། ངས་ཐེངས་མ་གཉིས་བསད་བཏང་། ངས་ཁྱོད་ད་དུང་སྟོན་པ་ཁ་ཅིག་གི་ལྟོ་བ་དང་། ད་ཆོག་གི། པེ་ཕེར། ཁྱེད་རྟ་ཁྱུ་ང་སྤྲོད་ལ་གཏོང་བ། ཕྱིར་ར་སོང་བ་ཞིག་གི་གྲི་རྩེ་རྒྱོབ། འགོ་བ་ཙ་མོ་ཧེ། གན་ང་ཚོ་ཐེ་ཁྲོ་ཡི་དཔའ་རྟུལ་ན་ཡ་རེད། གླང་རྒན་གསུམ་གིས་འདྲུད་ཐུབ་ནི་ཟིག་གན་གིས་ར་འདྲུད་ཐུབ་བ། ཨོ། དེ་མོ་ཤེས་ཟིག་ཁྱེད་ཀ། ཆོག་གི། དེས་ན་ང་ཅིག་སྟོན་རེ། འོ་ར་ན་ཡ། ཡར་འགོ་རྩོམ། ཧྲ་གི། ཀ་ཏོག་གི་སྐད་ཟེར། ཁོའི་མྱིང་ང་གྲི་དཔོན་ཨ་ཐེ་ཟེར། མདའ་རྩེད་པ་ཞིག་ཡིན། མདའ་རྩེད་པ། རྩྭ་ཐང་ནས་སྐྱེས་ནོ་མྱི་ཟིག་ཡིན་ན་མདའ་འཕེན་མི་ཤེས་ནི་ཟིག་ཆི་ཡོད། ཁྱེད་དེ་ཟེར་སྲོལ་བལྟས་ན། ཁོ་མདའ་རྩལ་ཁྱད་པར་ཅན་ཟིག་ཡོད་ཚ་བོ་ཀ། འགོ་བ་ཙ་མོ་ཧེ། ཁྱེད་ཅིག་ལྟོས་ར་ཤེས་ནི་རེད། མྱི་ཤོག་འདི་ཅ་ནི་འདི་མགོ་ཤོག་སོང་། སྡོད་དྲ། ཨ་རང་ཟླ་བ། ཁྱེད་ཅ་ནི་འདི་མདའ་གི་ཁེ་སེ་གོ་ནི་རེད། ཨོ་ལེ། ང་ད་ལི་ཁུ་ཏེ། ཁྱོད་ལ་ཡག་ན་འདི་མོ་དཔའ་རྟུལ་ངར་བ་དག་དག་གོ་ནི་ད་རྩྭ་ཐང་ང་ད་རྒྱུ་རྩ་མོ་རྩ་མོ་ཡིན་གྱི་རེད་ད་རེད། ངས་ཟེར་ཡ། འགོ་བ་ཙ་མོ་ཧེ། ད་སྔོན་ཆད་འདྲ་མོ་མ་རེད་ཡ། ང་རྒས་སོང་ཟིག་ཁྱོད་གཅིག་ཡིན་ན་དཔའ་རྒོད་རེད། གཉིས་ཡིན་ན་ལོ་ཆུང་རེད། འུ་ཟོ་སོག་པོ་གཅིག་གྱུར་ཡོང་རྒྱུ་ང་རེ་བ་ཡིན། འགོ་བ་ཙ་མོ་ཧེ། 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 ཆི་ཟིག་རེད། འགོ་བ་ཏེ་ཁྲ་བསད་བཏང་ཐལ། ཆི་ཟེར། ནོ། ནོ། ཆི་ཟིག་བཏང་ཐལ། ང་ཚོས་རང་གི་ས་ཐོག་ན་ཕྱུགས་འཚོས་བསྡད་ཡོད་དུས། ཐེམ་ཆེན་གྱིས་ཁོ་ཞི་དཔོན་ཏུ་ལེ་མེ་ནི་གི་རྟ་ཐོག་གི་ཡོང་ངས། ང་ཚོ་རྟ་རྫི་བཞི་བསད་ནས་མི་ཚད། ད་རུང་འགོ་བ་ཏེ་ཁྲ་ར་བསད་བཏང་ནི་རེད། ནོ། ཏེ་ཁྲ། འགོ་བ། ཀ་ཡ་ཚང་གི་ཆི་ཟོ་དེ་གྱུར་ངར་པོ་ཟེར་ནོ་གནོད་མི་ཐུབ། ཨ་རེད་ཡ། ད་ངས་ཐེམ་ཆེན་གྱི་དགྲ་ཟླ་ཚང་མ་མཉམ་འབྲེལ་ལས་ད་དུང་ངས་ཁིར་གེ་ཐ་རག་ཐོག་གི་གཏོང་རྒྱུ། ཁྱེར་གི་ག་དོ། ཧྲ་གི་ཧྲ་གི། ཨ་ལེ། ཐེམ་ཆེན། ཁྱེད་ད་རུང་བལྟས་འདུག་ཅི། ཁྲ་ཁ་ད་སྤོ་ལངས་ནོ་དེ་ར། ཁྱེད་ཀ་གཉིས་ཀ་བར་ཞུ་བ་དང་། ཁྱེད་སོ་རེ་ཅོ་ཆི་མ་རེད་མོ། ཡ་རྒྱལ་བོ་ཁྱེད་ཁོ་དེ་ར། ཡ། ད་གི་ཐེ། ཨ་ཟོ་སོག་པོ་བ་ཟིག་ག་མཚོན་ན་ཁྱེད་ཀྱི་རོགས་རམ་བརྟེན་ཉན་ནི་མ་རེད། གཙོ་བོ་རང་གིས་རང་ཚུགས་ཐུབ་དགོས་ནི། འདི་ཡིན་ན་ད་ཐ་ཟོག་གསར་འགོད་ཡིན་ནི་རེད། ཤེས་ག་ཡ་ད་ཙི་གི་སོང་། སོང་། ཐེམ་ཆེན་རྒྱལ་བོ། དོན་དག་བྱུང་ནོ་ད། ཆི་ཟིག་ཟིག་ཏུ་ལེ་མེ་གྲོ་བར་ཆི་ཚུ་བའི་བཟུང་ད་ད། ཁྱེད་ཙ་མོ་ཧི་གི་ནུ་བོ་ཏེ་ཁྲ་བསད་བཏང་ཟིག་ཨ། ཆི་ཟེར། ངས་ད་སོ་མ་བསད་བཏང་ནོ་ཙ་མོ་ཧི་གི་ནུ་བོ་ཡིན་ནི་ར། ངས་ངོ་མ་མ་ཤེས། ངས་ཁོ་ལྟར་ཀིན་ཟིག་ཡིན་ན་འདོད་དང་། ཁ་ལོ་རྒན། ཁྱེད་ཆག་སྒོ་ཆེན་པོ་ལྷང་དང་ནོ་ཤེས་ག་མ་ཤེས། ངས་ཤེས་ནོ་ང་ཟོའི་རྟ་གང་འདོད་ལ་འཕྲོག་ན་མི་ཆོག་དེ་མི་ཚད་ལ་ང་ཟོའི་མྱི་གང་འདོད་ལྟར་བསད་ན་མི་ཆོག་ད་ཙ་མོ་ཧི་གི་ནུ་བོ་རེད། ཁོ་བསད་བཏང་ན་ཙ་ཏན་ལ་ཚོ་བ་ར་ཨ་ཟོ་ཚོ་བའི་བར་དམག་འཁྲུག་ལྷང་དང་ནི་རེད། ཁྱེད་དེ་ཡིས་བཤད་ན་ཁོ་ཙ་མོ་ཧན་གི་ནུ་བོ་ཡིན་དང་ན་ད་གང་འདོད་ལྟར་ང་ཟོའི་རྟ་འཕྲོག་གི་ཡིན། དེ་མི་ཚད་གང་འདོད་ལྟར་ང་ཟོའི་མྱི་བསད་ན་ཆོག་གི་ཟེར་ནི། ཁྱེད་ངོ་མ་ངའི་བསམ་ཚུལ་ཤེས་ན་འདོད་ག་ཧུམ། ད་ལྟ་ཤེས་ན་འདོད་གི་ཡ། ངས་ཆག་སྒོ་སློང་མཁན་གི་ཉེས་ཅན་གཏེ་བོ་ཁྱོད་ཙ་མོ་ཧི་སྤྲད་ལས་ཁོ་ཁྲིམས་ཐག་གཅོད་གི་འཇུག་རྒྱུ་ཡིན། ཁྱོད་བཤད་ཚོད་བལྟས་ན། ཁྱོད་ར་ཙ་ཏ་ལན་ཚོ་བའི་མྱི་ཡིན་ནམ་ན། འདི་ཡིན་ན་ད་གཟོད་རྩོད་གཞི་འདི་ཐག་གཅོད་ཐུབ། འགོ་བ། ཁིར་གེ་ཐེམ་ཆེན་ན་ཁྲིམས་ཐག་གཅོད་གི་འཇུག་རེ། ཆི་ཟེར། ང་འགོ་ར་ཟིག་ཁྲིམས་ཐག་གཅོད་རྒྱུ་དབང་ཆ་ར་མེད་ནི་རེད། མྱི་ཤོག་རེམ་མ་ཁོ་ཁྲིད་ཐོངས། ལགས་སོ། ཁྱེད་ཅག་ཤེས་གི་དོ། ཁྱེད་ཅག་ང་གཅིག་དང་ངས། ང་ཁྱེད་བུ་ཚོ་ངར་ཆི་གི་ལྟ་རྒྱུ། ཨོ། ཐེམ་ཆེན་དོ་ད། ད་ག་ངས་ཐེམ་ཆེན་ལ་ཁྱེད་ཚོ་ལྟ་རྒྱུ། ཐེམ་ཆེན། ཁྱོད་སྤྱི་དཔོན་འདི་ཆག་སྒོ་ཆེན་པོ་བསླངས་བཏང་ཟིག་ད་ངས་ཤེས་ཡོང་། ཁོ་ཙ་མོ་ཧེ་མ་སྤྲད་ན་འཁྲུག་རྩོད་འདི་ཞི་འཇགས་གི་གཏོང་ཐུབ་རྒྱུ་མ་རེད། ཁིར་གེ་ཙ་མོ་ཧེ་ཕར་བཏང་ན་འུ་ཆོ་བར་གི་འཁྲུག་རྩོད་མེད་ནི་ཉན་རྒྱུ་ཕན་པ་ཡོད་ཁ་མེད་གི། ལྟས་ངན་འདི་བསད་ནོ་ཙ་མོ་ཧེ་གི་ནུ་བོ་རེད་ཡ། ངས་ཁིར་གེ་ཧ་ར་ཕར་བཏང་རུང་ར་འུ་ཆོ་འཁྲུག་རྩོད་མེད་པར་གཏོང་མ་ཐུབ་ན་ངས་ཁྲི་ལི་མེ་རང་ཙ་མོ་ཧེ་ཕར་བཏང་ནོ་དེ་རེད་ལ། ཨོ་ལེ། ངས་ར་ལྟོས་ས་མེད་ད་སྒྲུབ་ནི་ཡིན། ཁ་རོག་སྡོད། ངས་ཁྱོད་དོན་དག་སྒྲུབ་ན་སེམས་ཆུང་བྱོས་ཟེར། ངས་ཁྱོད་ཆི་མོ་ཟིག་བྱ་ལ། ཁྱོད་འདི་ཆི་ཟིག་ནི། རྒྱལ་བོ་ལགས། ངས་འུ་ཟོ་ཚོ་བ་ཆག་སྒོ་བསླངས་བཏང་ཟིག་བསམ་ན་ཁྱེད་ཁ་ང་སོད་ལ་གཏོང་ར་ཆོག་དོན་ངོ་མ་ངས་འུ་ཟོ་ཚོ་བའི་རྟ་ཁྱི་ཆེད་ལ་ད། ཁྱོད་མར་ཙིག་སོང་། ཐེམ་ཆེན། ཁྱེད་ཆོ་གཡོག་པོ་འདི་གའི་འགེབས་སྲུང་ཡེད་ཀྱི་ན། ང་གཞུག་ག་འབྲང་ནོ་གི་སོག་པོ་ཐམས་ཅད་ལ་ངས་འདི་གའི་འགེབས་སྲུང་ཡེད་ཀྱི། ཁྱེད་མྱི་ཚང་མ་གཡུལ་ས་བརྫངས་ངས། འུ་ཟོ་མི་རིགས་འདི་ཚར་གི་འཇུག་རྒྱུ་རེད། འཁྲུག་འཁྲུག་མེད་ན་ཐང་། བྱུང་ངས་འཐབ་འཁྲུག་རྒྱག་ན་མི་འདོད་གི། ང་སྐྱེས་ནས་ནས་བུད་ལས་རྩྭ་ཐང་སྟེང་ང་འཐབ་འཁྲུག་རྒྱག་རྒྱུ་མཚམས་ཆད་མ་མྱོང་། ང་འཐབ་འཁྲུག་བྱ་འདོད་རུང་། ང་བྱ་ས་མ་སོང་ནི་རེད། མགོ་བབས་ན་ངས་འཐབ་འཁྲུག་རྒྱག་དགོས་ན་ར་ཐང་། ཧུམ། འཇོག་ལྟས་ངན་གན་གི་ཚིག་ང་ན་གི་འགོག་ནོ་བརྗེད་སོང་ཟིག་ག། ཁྱོད་བཙན་པོ་ཡིན་མགོ་བཞག་ན་ད་འདུག་ཐུབ་བོ་ནི་མ་རེད། འགྱོ། རྣམ་པ་ཚོ་དུས་ལྟར་དཔུང་རོགས་ཡོང་ནོ་ཐུགས་རྗེ་ཆེ། ཨ་ཁུ་ཐ་ལི་ཧུ་ཐེ་ར་འགོ་བ་པོ་ཡི་ལོ་ཤས་གཉིས་ཀྱི་ཤེས་ནི་རེད། ཐེམ་ཅིན་རྩྭ་ཐང་གི་ཕྱུགས་ཟོག་གནོད་པའི་སྤྱང་ཀི་ཟིག་རེད། ཁོ་སྔོན་ཟིག་གི་མེད་པར་མ་བཏང་ན་ཕྱུགས་ཟོག་བཟོ་ཆག་སྒོ་མང་འབྱུང་རྒྱུ་རེད། དེ་མོ་ཟིག་མིན་རྒྱུ་ན་ང་ཆོ་ནད་མེད་འཚོ་བ་ཡོང་ནི་མ་རེད། ཙ་མོ་ཧི་འགོ་བས་ད་ཆི་གི་ཅག་རྒྱུ་ཤོད་དྲ་ཆོག་འགོ་བ་པོ་ཡི་ལོ་ཤས་ཁ་ཁོ་མེད་ལ་བཤད་བཏང་ད། ད་ངས་ཚང་མ་བཤད། ད་ཐེངས་གི་དབྱིན་ཇི་ལ་ཤོག་ཆེན་13་ར་སྐྱ་དམག་ཁྲི་གསུམ་ཙམ་ཡོད། དམག་གི་གྲངས་ཀ་གི་ཐོག་ནས་འདི་མང་བས་ཉུང་བ་འདུག་གོ། དེ་བཞིན་གྱི་བཟོ་ཞིག་གི་ཆ་རྐྱེན་འཐུས་ཚང་རེད། ཡིན་ན་ཡང་དམག་དོན་གནས་ཚུལ་གྱི་གསང་རྒྱ་ཚུགས་གོ། འདི་གློ་བུར་དུ་ཐེམ་ཅིན་ནང་འཇབ་རྒོལ་ཡིན། འདི་ཐེམ་ཅིན་གྱི་གཡུལ་སྒར་ན་འདམ་བདུན་གྱི་ཐང་རེད། ཨ་ཟོ་ཤོག་ཆེན་13་གྱི་སྐྱ་དམག་གིས་ཁིར་ཚོ་མཐའ་ནས་བསྐོར་རེ་ལུག་ར་གི་ནང་བཅུག་པ་ལྟར། ཐེམ་ཅིན་ལུང་བའི་ནང་བཅུག་བཏང་ན། དེ་གང་འདོད་ལྟར་བསད་ན་ཆོག་གི། སྐབས་དེ་ཐོན་ན་དེ་ཆི་ཡིན་ཚོ་བ་དམར་གསོད་ཡེད་ལ་གཅིག་ར་ལྷག་གི་མི་འཇུག་ད་གོ་སྒྲིག་འདི་གི་བྱོས། ཐེ་ཁྲི་ཚོ་བ་ཤོག་ཁག་དང་པོ་བྱོས། ཙ་ཏ་ལི་ཚོ་བ་ཤོག་ཁག་གཉིས་པ་བྱོས། ནེ་ལེན་ཚོ་བ་ཤོག་ཁག་གསུམ་པ་བྱོས། 1191་ལོ་ཕྱེད་ཀ། ཙ་མོ་ཧི་ཡི་ཚོ་བ་13་གྱི་མཉམ་འབྲེལ་དམག་རྩ་འཛུགས་བྱས་ནས་ན་འདམ་གཞུང་གི་ཐེ་མུ་ཅན་གཡུལ་སྒར་ལ་དཔུང་འཇུག་བྱས། འདི་ནི་ལོ་རྒྱུས་སྟེང་མིང་དུ་གྲགས་པའི་ཤོག་ཆེན་13་གྱི་གཡུལ་འགྱེད་རེད། ཕོ། ཨ་ཁུ་མི་ལི་ཁི་གི་བུ་བཞི་བ་ཁོ་ཁོ་ཁྲོ་གིས་དམག་དོན་གལ་ཆེན་ཟིག་ཞུ་རྒྱུ་ཟེར་གི། རྒྱལ་བོ། ཁོ་ཁོ་ཁྲོ། ཁྱོད་ཆི་ཟིག་ཡོང་ནས། ཙ་མོ་ཧི་དམག་རྟ་ཁྲི་གསུམ་ཤོག་པ་13་མ་བགོས་རེ་ཁྱེད་ཚོའི་ཕྱོགས་འཇབ་རྒོལ་བྱས་ཐོན་ཐལ། ཨོ། ཁྱོད་གང་ཟིག་ནས་བུད་ལས་ང་ཚོ་སྒར་ར་ཐོན་ནི་ཡིན། ཁྱོས་དྲང་མོ་ཤོད་དྲ། ང་ལོ་ལྔ་ཡིན་དུས་ས་མིན་པ་ཟིག་གི་དགེ་ཕྲུག་ཞིག་ཡོང་ང་། ད་སྐབས་ལྷ་ཁ་བརྡ་བྱེད་དུ་པའི་ལྷ་བ་ཟིག་ཡིན། ལྷག་པར་དུ་ང་ཨ་ཕ་མེ་ལི་ཁི་ར་ཨ་ཁུ་ཀྲུའུ་ཁྲི་ཐེ་གཉིས་ཀ་སྒར་ས་བརྒྱུད་ལས་ཡོང་ང་། ང་འགྲོ་འདུག་ཧ་རང་དབང་ཡོད་ནི་རེད། བཀའ་དྲིན་ཆེ། ཁྱེད་ཕ་བུ་གཉིས་ཀ་བཀའ་དྲིན་ཆེ། རྒྱལ་བོ། ང་ཨ་ཕས་བཤད་ན་ཁོ་ཨ་ཁུ་ཨེ་སི་ཀེ་གིས་མངགས་བཅོལ་བྱས་ཡོད། ཁྱོ་རོགས་ཡེད་དགོས་ཟེར་གི། ཨ་ཁུ་ཀྲུའུ་ཁྲི་ཐེ་ར་ཁྱེད་ཆོས་སྒར་གང་ན་བརྒྱབ་ཡོད། ང་ཨ་ཕ་ར་ཀྲུའུ་ཁྲི་ཐེ་གཉིས་ཀ་ཁག་དང་པོ་ཡིན། དབོན་ནི་གཙང་བོའི་འདབས་ན་ཡོད། པོ་ཧྲུའུ། ཁྱེད་རེམ་མ་ཁོ་ཁོ་ཁྲོ་སྒར་ར་སྐྱོལ་ཐོངས། ཡ་ཧེ། རྒྱལ་བོ། ད་ཆི་ཟིག་ཡིན། ལོ་དྲུག་གི་རིང་ང་ཙ་མོ་ཧི་ཡང་འདྲ་འོར་གི་14་ལོངས་གི། ད་ཐེངས་ཡང་ཁོས་ཚོ་བ་13་མ་མཉམ་འབྲེལ་བྱས་རེ་ཨ་ཆོ་རྩ་མེད་ལ་གཏོང་རྩིས་རེད། རྒྱག་ཨ་ཆོ་ཆེན་ཚོ་བ་རྩྭ་ཐང་གི་བྱ་བ་མེད། རྩྭ་ཐང་གི་གླག་རྒོད་ཡིན་ནོ་ཁི་ཆོ་ཤེས་གི་འཇུག་ཨ་ཆོས་རྒྱག་རྒྱུ་ཡིན། རྒྱོ། རྒྱོ། ཐེམ་ཅིན། ཙ་ཏ་ལན་གི་རྒྱལ་བོའི་དོན་དུ་ཁྱོད་ནབ་ཅི་ལ་དགའ་བོ་རེད། ངས་ཁྱོད་ཙ་མོ་ཧི་ཁ་མ་ལོང་ཟེར། ད་ཆི་མོ་རེད། ཁྱེད་ཁ་མི་ཉན་ག་ཟེར། ད་ཧྲ་གི། གོ་སྐབས་ཐོན་ད། ཁྱེད་རང་གི་ལག་ཡོང་འགན་སྲུང་བྱེད་ཡ། འགན་སྲུང་བྱེད་ཡ། འོན་ཀྱང་ཁྱེད་ངི་ན་རང་གི་སྲོག་སྲུང་ཐབས་བྱེད། ང་སྐྱོན་མེད། ཁ་ནང་གི་ཚིག་གི་དགྲ་བོ་འདུལ་ཐུབ་ན་མྱི་ཚང་མས་ཅི་ལྟར་བྱེད་དགོས་རེད། རྒྱལ་བོ་ཐེམ་ཅིན་ལགས། ངས་བལྟས་ན་རྒྱག་ཉན་གྱི་མ་རེད་གོ། ཆི་ཟིག་ཨ། ཙ་ཏ་ལན་ར་ཐེ་ཁྲི་བོ་སྣེ་ལེན་ཚང་མ་དགྲ་བཙན་པོ་ཏག་ཏག་ར། དེ་མི་ཚད་འུ་ཟོ་ཕྱོགས་གི་སྐུ་དྲག་ཚང་མའི་འདོད་པ་ར་ཁ་ཁ་རེད། རྒྱག་མི་ཉན་ནོ་ཁོ་ཐག་ཡིན་གྱི་རེད་འདུག་རྒྱལ་བོ། ཙ་མོ་ཧི་ང་དྲིན་ཆེན་ཡིན་ཟིག་སྔོན་ཆད་ངས་ཁྱེད་ཆོ་བཤད་མྱོང་ང་ཟིག་ང་གཉིས་ཀྱི་བར་འཐབ་འཁྲུག་ད་ངོ་མ་ཅན་གི་མི་མཛའ་གི། ད་ཐེངས་ད་འཐབ་འཁྲུག་མ་རྒྱབ་ས་ངོ་མ་མ་སོང་ནི་རེད། ཨ་ཟི་འཐབ་འཁྲུག་མ་རྒྱབ་བ་བུད་སོང་ན་ཨ་ཁུ་མིན་ལི་ཁི་ར་ཀྲུའུ་ཁྲི་ཐེ་གཉིས་ཀ་དགྲ་ལག་པ་བཏང་ནོ་ར་ཁྱད་པར་ཡོད་ནི་མ་རེད། ཨ་ཟི་ཕར་རྒོལ་ལས་རྒྱུ་ཕྱིར་འཐེན་ལས་རྒྱུ་ཆེ་རེད། དེ་ལ་མེད། གྲ་སྒྲིག་བྱོས། ཏོ་ནི་ཧ། ཁ་ཤོག་ཡིན་རེད་འགྲོ། གོང་མ་གི་སྣེ་ལེན་པའི་དམག་ཁ་ཐག་ཐག་རེ་ལ་ཕྱིར་འཐེན་གྱིས་རེད།